ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Walking sign, welcome back. གནམ་གཤིས་ལྟ་ད། ཡོ་ཡོ་ཚ་བོ། Welcome back to ཚ་བོ་བུ་མོ། ཨ་ནི། ད་རིང་གི་གུང་སེང་རེད། གཟའ་པ་སངས། ཨ་ནི་ང་ད་ལྟ། ཨའུཊ་ཕིཊ་དེ་གཅིག་ལ་ད་དང་པོ། ང་འདི་ཇོ་ལ་དེ་ད་འདི་ནང་ལོགས་ལ་རང་ཉིད་ཀྱི་ཐུག་པ་དང་ཇ་དང་ཁ་ལག་ཏོག་ཙམ་ཁྱེར་ནས་འགྲོ་བསྡད་ཡོད། ག་པར་འགྲོ་གི་ཡོད་རོ་དོ། ཨ་ཡ་ཡ་དྲི་བ་སྐྱོ་བྱ། ང་ག་པར་འགྲོ་གི་ཡོད་རོ་དོ་ཞིག་ལ་ད། ཨ་མ་གནམ་གཤིས་ཡོད་ཚ་བོ་འདུག་བས། ང་ད་ལྟ། མགྱོགས་པོ་མགྱོགས་པོ་འགྲོ་བསྡད་ཡོད། ག་པར་འགྲོ་གི་རེད། ཨ་ནི་ག་པར་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ཡང་ལྟ་དགོས་རེད་ད་ཡ། ང་མཉམ་དུ་ལ་མཉམ་དུ་སླེབས་དགོས་རེད། མཉམ་དུ་མ་སླེབས་ན་ཁྱེད་ཚོ་ཧ་གོ་མ་ར། ང་ག་པར་འགྲོ་གི་ཡོད་མེད། དེ་ད་ཇོ་ལ་ན་ཅ་ལག་ཁ་ལག་དེ་འདྲ་ཞིག་ཁྱེར་ར་ནི་ཡང་དེ་ཞིག་ཨ་མ་ཚ་བ་ཡོད་ཚ་བོ་འདུག་གི། ངས་ཚུར་ཕྱིན་ལྟ་དགོས་ར། ང་རང་མཐོང་མ་མཐོང་ར་ཡ་དེ་མི་འདུག་ཀོན་ཕི་ཌེན་ཊི་དེ་མི་འདུག་ལ་ཡ་ཇ། ངའི་སྐྲ་འདི་ད་ད་རེས་དེ་སྐྲ། སྨྱོན་པ་འགྲོ་རེད་ལེ། ཨན་ཊི་ཨིན་ཚ་བྲལ། རྨོར་ཏོ། ཨན་ཊི་ལེགས་མ་དེ། ཨན་ཊི་ལ་ནི་ཌིས་རེ་སི་པེག་ཊི་འདྲ་བོ་དོ། རྨོར་ཏོ་ཨིན་ཚ་བྲལ་དེ་རྨོ་ལགས། རྨོ་ལགས་ཨིན་ཚ་བྲལ། ངེད་ཀྱི་སྐྲ་སི་ཊའིལ་དེ་ཡང་ཁྱེད་རང་ཚོ་ལ་སྟོན་གྱི་ཡོད་ད་ཡ། ཁྱེད་རང་ཚོ་དེ་འདྲ་བཞག་ལ་ཡ་སྐྲ་རིང་པོ་རིང་པོ་དེ་ཚོ། ཡ་ཡ་མཇལ་ཡོང་ཚང་མ་ལོ་ལ། སི་གནམ་གཤིས། གནམ་གཤིས་དེ་འདྲའི་རོ་བཞེར། ངས་ང་རང་ལ་སུ་ལྟ་ནས་སྐད་ཤོག་ར། སུ་ལྟ་ནས་སྐད་ཤོག་མ་རེད། ངས་སྐྲ་ལྟ་ལྟ་དེ། སྐྲ་ལྷེ་མ་གསུམ་ལྷེ་ཡོད། སྐྲ་དེ་འདྲའི་བསྡམས་ར་ནི་ལྷེ་མ་གསུམ་ལྷེ། ཨ་ཙི་རྨོར་ཏོ་ཨིན་ཇི་ཡོད་རེད། བྱ་བ་རིན་པོ་ཚ་བ་ལ་ཨ་མ་ཉི་མ་ཨེ་འདྲ་ཚིགས་ཏེ། ནག་རིག་ག་ནག་རིག་ཆགས་ཡ་ཇོ། And this is my outfit today. ངས་ལྟད་མོ་ལྟད་མོ་བྱེད་དགོས། ཚང་མ་ལོ་ལ་ངའི་ཤུགས་ལ་ཕེབས་རོགས་གྱིས། ཡ་ཡ་མཇལ་ཡོང་། ད་ངས་དེ་ནས་མར་ཕྱིན་ད་ལྟ་ལག་པ་ཚ་བ་ཚ་ལག་པ་ན་ས། ཡ་ཡ་ཚ་བ་ཚ་བོ་འདུག་ད་ར། ཨ་ནི་ཚ་བ་ལ་ན་འདིར་བཞག་གར་ས། ཌི་གི་རི་ར་93། Almost 90, 100 སླེབས་འགྲོ་འགྲོ་འདུག་ཨ་མ་ཨིན་ཏི་སྐོར་ཚིག་ཚུགས་ཚུགས་དང་འདི། ངས་ད་ར་འདི་གི་ལོ་ད་ར་ང་ཤམ་ཏོ་ད་ཤ་ད་ར་དེ་འདྲའི་ནག་རིག་ནག་རིག་ཆགས་སོང་། ཨེ་འདྲའི་ཚིག་ར་ཆོ་རིན་པོ། ཨ་ནི་ང་ཏིས་ཅིག་ལེ་ཆ་འགྲོ་འགྲོ་བྱས། ཁ་ཅིག་ལ་ན། ཁ་ལག་གཅིག་ཟོས་ཚར་གཅིག་ཟོས་ཚར་ར་གཅིག་ཟོས་དེ་དུས། ཡང་གཅིག་ཚང་མི་འདུག་མགྱོགས་པོ་མགྱོགས་པོ་ཉོ་ག་འགྲོ་ཡིན་པ། ཨོ་ཨ་ནི་ངེད་ཀྱི། ད་རེས་ངེད་ཀྱི་དྲན་རྟེན། དྲན་རྟེན་ཆེད་དུ་ལ་ནི་ངེད་ཀྱི་དེ་བརྙན་ཐུང་དེ་གཅིག་བཟོ་དགོས་བསམ་ས་ཡིན་ནི་ང་། འགྲོ་ས་དེ་ལ། འདི་ཡོད་མ་རེད། ཡང་ཁོང་ཚོ་ཡིན་ཅེ་འདི་སོ་ཤལ་མི་ཌི་ཡ་འདི་དགའ་བོ་ཡོད་མ་རེད། ང་ཇསི་ད་ང་རང་སོ་སོ་གི་འདི་ཉི་མ་དེ་ལ་ཨེ་འདྲ་འགྲོ་གི་རེད། འདི་ཉི་མ་དེ་ལ་ང་ཨེ་འདྲ་འགྲོ་འགྲོ་ཡིན་ལ་སོ་སོ་སོ་ཡང་དྲན་རྟེན་འགྲོ་ཆགས་ཀྱི་ད། འོང་བསྡད་ཀྱི་རེད། མཇལ་ཡོང་། ང་སབ་ཝེ་སླེབས་སོང་། ངེད་ཀྱི་སབ་ཝེ་སི་ཊེ་ཤན་སི། ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ། See you ཚེ་རིང་། ཁ་ལག་འོག་ལ་བཞག་ཡོད་པ། ཊེན་ནང་ལ་ཡོད། Jamaica Station last stop རེད། ཡང་ཚེ་ཚེ་ལ་བསྡད་དགོས་རེད་ད་ར། ང་བལ་འོག་ལ་མ་བསྡད་ར། འོ་དེ་གི། Now Jamaica stop, last stop རེད། Jamaica last stop དེ་རེད། ཨ་ནི། དེ་ནས་ཡང་འགྲོ་དེ་ཡོད། ངས་དེ་མ་སྟོན་གི་སྟོན་གི་བྱེད་དགོས། ད་ལྟ་ཊེན་ར་ལཱསི་ཊི་སི་ཊོབ་ཡིན་ནི་ག་བུ་ལ་མ་སྟ་ར་ཡ། ད་ནངས་ངེད་ཀྱི་ཊེན་སི་ཊེ་ཤན་དེ་ལ་གར་དུ་ལོག་པ། འདི་འདུག་གར་ས། ཐ་མག་ནག་པོ་འཐུང་མཁན་འདུག་ཨ། ཅི་ད་ནི་འདི་གཡས་གཡོན་དེ་ནག་པོ་ས་ཆ་འགྲོ་རེད། ཐ་མག་ནག་པོ་འཐུང་མཁན་འདུག་ར། ཨ་མ་མ་མ་ཤི་རོ་ཆེ་ཤི་ཤི་ཀིན། སི་ཊོབ་སི་ཊེ་ཤན་ར་དེ་གྲྭ་པ་གཉིས་གསུམ་སྒང་ལ་བྲོས་ལེན་པ། མི་ཚང་མ་བྲོས་རུ་དེ་སེམས་པ་ཐང་པོ་མེད་སྐྱོ་འགྲོ་རེད། ཐ་མག་ནག་པོ་འཐུང་ཞེ་ན་ཚ་བྱས། འདི་ཨེ་ལི་ཝེ་ཊར། ཨེ་ལི་ཝེ་ཊར་འགྲོ་ཡ་རེད། འདི། འོ་དེ་རེད། ད་གང་ཞིག་ད་དེ་ནས་ཡ། རྩེ་ལ་དེ་ལ་ཡ་ལ་ལ་ས་ར་ཡ་རྩེ་ལ་དེ་རྩེ་ལ་རྩེ་ལ་ཡིན་པ་ད་གང་ཞིག་རེད། དེ་ནས་ཏིས་ངའི་རོགས་ཞིག་ད་ཡོད་ཀྱི་རེད་བསམ་གྱི་འདུག There we go. There we go. ཟེར། ལམ་ཁ། སྔོན་མ་ང་ལོ་གསུམ་སྔོན་འདིར་སླེབས་ར། བས་དྲན་པ་བརྗེད། ཇ་མེ་ཀ་ཡིན་ཤ་ཙི་ཡིན་པ། ཇ་མེ་ཀ་ལ་སི་ཊོབ་མར་འདུག་ཡ། ཡང་མར་རང་འཇགས་སླེབས་འོ་འདུག Oh my god. ཝན་ག་རེ་ཟ། ཝན་བྷྲིག་ལབ་ཞིག་དང་འོ་དེ་ལ་རེད་དོ། ཨ་ཡ་ཡ་ཡ། འདི་གཞི་ནས་ཇ་མེ་ཀ་ཧོ་སི་པི་ཊལ། Oh my gosh. ཇ་མེ་ཀ་ཧོ་སི་པི་ཊལ་གཞི་ནས་སླེབས། ཨ་ཡ། དུས་ཚོད་ཏིས་འཕྲོ་བརླག་འགྲོ་ས། ཡ་མ་མའོ་མའོ་ས་ཆ་ཚང་མ། ཇ་མེ་ཀ། འདི་ནས་ཡར་ཁ་ཐུག་ཕག་པ་གི་འདུག་ཧོ་སི་པི་ཊལ་ལ་ཡར་འགྲོ་ཕྱོགས་ལས་སླ་པོ་འདུག་ཡ། ཨ་མ་འདི་ནས་མ་ད། ཇོ་རིན་པོ་ག་རེ་ཟ། འདི་ག་རེ། ཧོམ་ལེ་སི་དང་དེ་ཚོ་ཡོད་ཤི་ན་སོགས་དང་། གཅིག་པ་དྲི་མ་དང་ཁོ་རང་འདིར་ཡོད་དེ་ཡོད། དེ་ལས་ད་ཧོ་སི་པི་ཊལ། ཇ་མེ་ཀ་ཧོ་སི་པི་ཊལ། Finally it's here. ཨ་ནི་འགྲོ་གི་ཡིན་བསམ་ཟེར་བ་ཡང་ང་དྲན་པ་འཁོར་རྗེས་ཏག་ཏག་རེད། རིང་པོ་འགྲོ་དགོས་དང་མ་སི། ཨོ་ད་ཇ་མེ་ཀ་སྨན་ཁང་དེ་སླེབས་ན་དེ་གཙང་དེ་ངའི་ར་ཅིག་འདུག་ད། ད་ང་ག་ལ་ཡིན་ལབ་ན་སྨན་ཁང་སླེབས་པ་རྒྱུ་མཚན་ག་རེ་ཡིན་ལབ་ན་ངེད་ཀྱི་སྤུན་ཀྱག cousin brother ཡོད་ར། ཁོ་གི་ཝའིཕ་ཕྲུ་གུ་སྐྱེས་ཡོད་རེད། ཨ་ནི་མདང་དགོང་ག་ལ་གོ་མདང་དགོང་ཁྱེད་གཉིས་ཀ་སྐྱེས་ཤག་ར། ཨ་ནི་མདང་དགོང་ཐོབ་རྒྱག་གོ་དེ་འདྲའི་གུཌ་ནིའུ་སི་འདྲ་བོ་སྤྲད་ས། ཨ་ནི་སྙིང་རྗེ་ད་སྨན་ཁང་ལ་ཡོད་དུས་ར་ཡ་ད་ང་ཚོ་གི་སོ་སོ་གི་སྤུན་ཀྱག་ཡིན་ན་ནང་མི་ཡིན་ན་འདི་བྱས་ནས་དེ་ཝིཤ། ཨོ། ཧ། པར་གཅིག་པོ་སྟོན་གྱི་ད་ཡ། པར་གཅིག་པོ་སྟོན་གྱི་ལེ་པ་ཡ། ང་ཚོ་དེ་པཱ་ལགས་འདིར་བསྡད་ད་སྤུ་གུ་པཱ་ལགས། གཟིགས་དྲ་ཡར་སྤུ་གུ་པཱ་ལགས་ད། སྤུ་གུ་པཱ་ལགས་ད་ངའི་ཀ་ཟིན། ངའི་སྤུན་ཀྱག་ཡོད་ནས་མེད་ནས་རེད་ད། ད་ནང་ལོགས་སྟོན་གྱི་མ་རེད་ད་ཡང་ངས། ཨ་ནི་ང་དྲན་རྟེན་བྱེད་དོ་ཡ་སྙིང་རྗེ། ར་ལོ་ཅི་ར། སྤུ་གུ་པཱ་ལགས་སི་མཱར་ཊི་ཡོད་རེད་ད་དེ། སྤུ་གུ་པཱ་ལགས་སི་མཱར་ཊི་མགོ་པོ་ལངས་མ་རེད་ད། མགོ་པོ་ལངས་ཡ་ག་རེ་མ་རེད། ཨེ་འདྲའི་རོ་ཅི་ལའིབ་ད་ཨེ་འདྲའི་རོ་རེད་ད། སེམས་སྐྱོ་གོ་ར་བ་སྟེ། ཨ་མ་གི་ག་འདྲའི་སྐྱིད་མདོག་ད། རེད་ད། ཨེ་ད། ལེ་སོ་ཨེ་མར་ཇེན་སི་ལེ་འགྲོ་འདུག་སྙིང་རྗེ་དམ་ཆོས་གྲོགས་ཏོ་ཡིག་ད། ཨ་ཅག་གི་ར། ར་སོ་དེ། ད་ཇ་མེ་ཀ་ཅི་པ་སི་ར་སི། སྨན་ཁང་འཛུལ་ཡ་ག་ཅི། སྤུ་གུ་སྐྱེས་ར་དེ། སྤུ་གུ་སྐྱེས་ན་ཨ་རི་ལ་སྤུ་གུ་སྐྱེས་ན་ད་ད་དེ། ཅོ་སམ་ནིའུ་ཡོག་ལ། ནིའུ་ཡོག་སི་ཊེཊ་གི་ཅི་རེད་ཤག་ར། བེ་བི་ཊུ་བེ་བི། དེ་ད་དཀོན་མཆོག་གསུམ་དེ་འདྲ་བསྒྲིགས་འདུག་དེ། སྤུ་གུ་གི་ཌའི་པར་དང་ཕ་མ་གི་པེཌ་དང་དེ་སྤུ་གུ་ག་ཅི་དེ་ལོ་ཤན་དང་། ད་དེ་སི་པེ་ཤལ་ཞུ་རེད་ཤག་ཡ། དེ་ཡང་ཐེངས་མ་དང་པོ་མཐོང་སོང་ད་ཡ། ད་མ་གཞི་སྤུ་གུ་སྐྱེ་མཁན་ཁ་ཤས་དེ་ཚོ་ཧ་གོ་ད་གོ་གི་ཡོད། དམིགས་བསལ་དེ་ཨ་རི་ལ་ནིའུ་ཡོག་གི་མེ་ཡར་གི་ར་དེ་སྤུ་གུ་སྐྱེ་མཁན་ལ་རྔན་པ་བེག་ནག་པོ། What's in my bag ལབ་ཅོ་འདི་ལྟོས་ཅོ་འདི་ཕྱིན། What's in my bag ལབ་ཅོ། སི། ཨ་མ་དེ་པེན་ཊིང་ཡོད་སྙིང་རྗེ་མོ་འདུག་ད་ང་ཚོ་ད་ལྟ་ཌི་ཅཱརཇ་བཏང་ཡ་རེད་དོ། ད་ང་སླེབས་ནས་ཡག་པོ་བྱུང་ཞིག་དེ་འུ་དེ་བྱས་ཨ་ནི་ཌི་ཅཱརཇ་བཏང་ནི་ཕར་ལོག་འགྲོ་ཡ་རེད་ད། ཅ་ལག་ཚང་མ་པེག་བྱས་ཚར་ཡིན་པ། ཅ་ལག་པེག་བྱས། ད་ཁོང་ཚོ་དེ་ད་ལྟ་རུམ་དེ་གཙང་མ་བཟོ་ཡོད་ས། ཁོང་ཚོ་ནེག་སི་པེ་ཤེན་དེ་ཡོད་རེད་ས། ཨ་ནི་སྤུ་གུ་བེ་བི་སྐྱེས་ར། ཨ་ནི་བེ་བི་ནོར་མལ་སྐྱེས་རེད། ཨ་ནི་ཕ་མ་དང་སྤུ་གུ་གཉིས་ཆ་ཐང་པོ་དཔེ་ཡག་པོ་འདུག་ཨ་ནི་ད་ད་ལྟ་མར་ཐོན་འགྲོ་ཡ་ཡིན་ཕྱི་ལོགས་ལ་ར། ཐོན་ནས་ཨ་ནི་ངས་དེ་ནས་ངེད་ཀྱི་ཡང་བརྙན་ཐུང་དེ་སྟོན་གྱི་སྟོན་གྱི་བྱེད་དགོས་དྲན་རྟེན་གྱི་ཆེད་དུ་ར། ང་བེ་བི་དང་ཨ་མ་དང་ཁོང་ཚོ་ད་ང་འདི་སྟོན་ཡ་མེད། ཁ་ཅིག་ལ་འདི་ཚོ་ཁོ་རང་ཚོར་པ་རའི་ཝེ་སི་ར། འོ་འདི་གི་ཨ་ནི་ཡ་ཡ་མཇལ་ཡོང་ཚང་མ་ལོ་ལ། ཨུ་བར་སྒུག་དེ་ཨུ་བར་ཨུ་བར། གཅིག་ལས་འདི་ཡིན་སར་ད་དེ། ཨུ་བར་སྒུག་དེ་ཨུ་བར། སྒུག་སྒུག་གཉིས་ཀྱི་ར། ཆུ་ཚོད་1་འགྲོ། ཨུ་བར་སྒུག་སྒུག་གཉིས་ཆུ་ཚོད་1་འགྲོ་ས། རྒྱ་སྐད་རྒྱ་བག་ཟེར། རྒྱ་སྐད་རྒྱ་བག་ད་ཇོ་རིན་པོ་དེ་ཨུ་བར་སྒུག་སྒུག་གཉིས་ཀྱི་ཆུ་ཚོད་1་ཚོ་ཨུ་བར་སླེབས་ལ་འགོར་གི་འདུག་ད་ཇོ་རིན་པོ་དེ། སྙིང་རྗེ་དཀའ་ལས་ཁག་ཤི་ད། ཊ་རེ་ཕིག་ཏུ་ད། ཨེ་པི་ཉ་བུ། ད་ང་ཚོ་དེ་ལ་དེ་ད་ད་ཇ་མེ་ཀ་གི་སྨན་ཁང་ཕྱི་ལོགས་དེ་ཀིམ་ཏོག་ཏོ་ཁ་བོ་ཞུ་ཞུ་ཡོད་ད། ཁོང་ཚོ་ཨུ་བར་ལ་འགྲོ་སོང་། ད་ང་ཊྲེན་ནང་འགྲོ་ཡིན་པ། ཊྲེན་ནང་འགྲོ་ཡ་ཡིན་ག་ལ་ན། ད་ད་ད་ཨོ་ཊ་རེ་ཕིག་ཡོད་མང་། Oh my gosh. དེ་ནས་ཆེ་དྲག་ས་མ་གི་ད། ཊ་རེ་ཕིག་ཊ་རེ་ཕིག་ཁོ་ར་ཡོད་དགོས་རེད། འགྲོ་ཐུབ་ཡ་ཁོ་ར་མ། ཊ་རེ་ཕིག་ཤི་མ་ཤི་སླེབས་ར་འཇུག་ལ། ཡོད་དགོས་རེད་ས། འདི་ལས་ད་ཡག་ཤོས་ར། ཊེན་ནང་འགྲོ་ན་མགྱོགས་ཤོས་ར། ང་ད་འདི་ནས་མར་ཌའི་རེཀ་མ་གི་ཇེག་སན་ནས་ཆགས་ཀ་རོ། འོ་དེ། དེ་ཊ་ར་ཕིག་ད་ཕ་གི། ཨ་མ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 ། ཊ་ར་ཕིག་ལའིན་ཨེ་འདྲ་རིང་པོ། ང་འདི་ནས་ཊེན་ནང་འགྲོ། ནང་ལ་ལོག་འགྲོ་ཡ་ཡིན། ལེས་ཁ་ལག་འདི་ཚོ་ཚང་མ་ཡང་ཊེསི་ཟ་ཟིན་རྗེས། ཨ་ནི་ཡག་པོ་བྱུང་། ཨ་ངས་སྟོན་གི་སྟོན་གི་ཁྲིད་དགོས་ཚང་མ་ལོ་ལ། See, I'm right here. Train station དེ་རང་ཡོད། སྨན་ཁང་ནི། སྨན་ཁང་ལྟ་ས་གཅིག་འདི་ཡོད་རེད་ཡང་ཇ་མེ་ཀ་དེ་ལ། Train station right here. ད་ཚོ་ད་ཚོ་བྲལ་ཡོད་ད། དེ་ལས་དེ། ཡག་བྱས་ཡོད་རེད། Train station ད་ལམ་སང་རག་གི། དེ། See? ད་ཅི་འདི་ནས་ཡར་སླེབས་ས་ད་ནི་མར་འགྲོ་དེ། There we go. I'm right here. སྨན་ཁང་དེ་ལ་ཨི་ཊེན་འགྲོ་རེད་དེ། ཨི་ཊེན་ཡ། འདི་ཡན་འདི་དེ་གཙང་མ་རོ་སྦྱོར་ད་ཡ། ཇ་མེ་ཀ་གི། དེ་གཙང་མ་རོ་སྦྱོར་ད་ཊེན་གཅིག་ལས་གང་ཞིག་གང་འདི་ལས་འཕངས། ང་ཚ་ཞིག་ཏོ་ཆོམ། Please face forward while riding this escalator. Avoid the sides of the escalator.